ལོ་རྒྱུས་27པ་ཡི་ལེའུ་དང་པོ། དེ་ནི་མཆོད་ཁང་བསྐྱར་གསོ་བྱས་པའི་ལོ་རྒྱུས་དེ་ཡིན་པ་དང་། ད་ལྟ་རྒྱལ་པོ་སཱ་རུས་ཀྱིས་ཡ་ཧུ་དཱ་པ་རྣམས་སུ་ཕྱིར་ལོག་དགོས་པའི་བཀའ་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། རྒྱལ་པོ་སཱ་རུས་ཀྱིས་རྒྱལ་སྲིད་བསྐྱངས་ནས་ལོ་དང་པོ་ལ་ཡ་ཧོ་ཝཱ་དཀོན་མཆོག་གིས་ཁོང་ལ་སེམས་ཤུགས་ཕྲན་བུ་སྤྲད་ནས་ཁོང་གིས་རྒྱལ་སྲིད་ཡོངས་ལ་བཀའ་ཞིག་གནང་བ་རེད། ནམ་མཁའི་རྒྱལ་སྲིད་ཀྱི་དཀོན་མཆོག་ཡ་ཧོ་ཝཱ་དཀོན་མཆོག་གིས་ང་ལ་ལས་འགན་ཞིག་སྤྲད་བྱུང་། དེ་ནི་ཡེ་རུ་ཤ་ལེམ་ལ་ཡོད་པའི་མཆོད་ཁང་དེ་བསྐྱར་གསོ་བྱེད་དགོས་ཀྱི་ཡོད། ཨིསི་ར་ཨེལ་གྱི་མི་རིགས་སུ་ཞིག་ལ་སོ་སོ་ཡི་འདོད་པ་ཡོད་ན་ཡེ་རུ་ཤ་ལེམ་ལ་འགྲོ་དགོས། མི་སུ་ཞིག་ཡེ་རུ་ཤ་ལེམ་ལ་འགྲོ་བ་ཡིན་ན། དེ་ལ་མི་ཐམས་ཅད་ཀྱིས་རྒྱབ་སྐྱོར་བྱས་ནས་རྔན་པ་སྤྲད་དགོས་ཀྱི་ཡོད། དེ་ནས་ཨིསི་ར་ཨེལ་པ་རྣམས་ཡེ་རུ་ཤ་ལེམ་ལ་འགྲོ་རྒྱུའི་གྲ་སྒྲིག་གནང་བ་རེད། ཁྱིམ་མཚེས་ཐམས་ཅད་ཀྱིས་དེ་དག་ལ་གསེར་དང་དངུལ། སྒོ་ཕྱུགས། རིན་ཐང་ཅན་གྱི་ཅ་ལག་མང་པོ་ཞིག་སྤྲད་པ་རེད། ནེ་བུ་ཀད་ནེ་ཛར་གྱིས་ཡེ་རུ་ཤ་ལེམ་གྱི་མཆོད་ཁང་ནས་ཁྱེར་ཡོང་པའི་མཆོད་ཆས་ཚང་མ་རྒྱལ་པོ་སཱ་རུས་ཀྱིས་དེ་དག་ལ་སྤྲད་པ་རེད། གསེར་དང་དངུལ་གྱི་མཆོད་ཆས་ཡི་གྲངས་ཀ་དེ་ནི་5400ཡོད་པ་རེད། སྔོན་མ་ནེ་བུ་ཀད་ནེ་ཛར་ཡིས་ཡ་ཧུ་དཱ་པ་མང་པོ་ཞིག་ཟིན་ནས་བཱ་བི་ལོན་ནང་དུ་ཁྲིད་ཡོང་བ་རེད། ད་ལྟ་ཁོ་ཚོ་ཡེ་རུ་ཤ་ལེམ་ལ་ལོག་ནས་སོ་སོ་ཡི་ཕ་ཡུལ་ལ་ཕྱིན་པ་རེད། བཙན་བྱོལ་པ་ཡི་མི་གྲངས་ནི་42360ཡོད་པ་རེད།